འོ་ཐོག་མ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་བརྙན་ཐུང་དེ་དཔེ་གལ་ཆེན་པོ་འདྲ་ཆགས་ཀྱི་འདུག་ར། ཨ་ནི་མང་པོ་ཅིག་ལ་གོ་ནོར་འདྲ་ཞིག་ཐེབས་བསྡད་ཤག་ར། གོ་ནོར་ག་རེ་ཐེབས་ཤག་ལབ་ན་ར། ད་བུ་ཡ་རབས་ཁྱེད་རང་གིས་ད་སྲིད་སྐྱོང་སྤེན་པ་ཚེ་རིང་ལ་ད་སྣང་བ་ཁྱོན་ནས་འགྲོ་གི་མེད་ས་རེད། རྒྱབ་སྐྱོར་བྱེད་ཀྱི་མེད་ས་རེད། ཨེ་འདྲས་ལབ་ནས་ར། ཨ་ནི་མཆན་དེ་འདྲས་སྐྱོན་མཁན་འདྲ་འདུག་ཨ་ནི་ད་ག་ནང་བཞིན་ད་ཁོ་རང་ཚོ་མཉམ་དུ་དམག་མི་དང་མ་སོང་ན་ར་དཔེ་མང་པོ་འདུག་ར། ཨ་ནི་གོ་ནོར་གྱི་དམག་མི་ལབ་ར། ཨ་ནི་ད་འདི་ལྟར་ཆགས་འདུག་ད་སྤྱི་ཚོགས་ག་བ་འགྲོ་ནས་ར་མི་གཅིག་གིས་རེད་ལབ་ན་ད་ག་རང་མིག་ཕྱེ་མ་ལྟ་ནས་ར་རེད་རེད་རེད་ལབ་མཁན་རེད་ར། ད་ཁོ་ཚོ་ལ་ངེད་ཀྱིས་ད་གོ་ནོར་དེ་སེལ་ཆེད་དུ་ད་རེས་བརྙན་ཐུང་དེ་བཟོ་གི་ཡོད་ར། ངེད་ཀྱིས་རྒྱུན་དུ་ག་རེ་ཞུ་གི་ཡོད་ལབ་ན་ར། ག་ལེ་རེད། ང་རང་ཚོ་ད་ལན་འདི་ལ་ད་སྲིད་སྐྱོང་ཡ་སྤེན་པ་ཚེ་རིང་ལགས་ཆགས་ཀྱི་ཡོད་ནའི་འདྲ། སྲིད་སྐྱོང་སྐལ་རྡོར་ལགས་ཆགས་ཀྱི་ཡོད་ནའི་འདྲ་ར། ཨ་ནི་ཐོབ་ཡས་དེ་དངོས་གནས་ཁོ་ར་རྒྱལ་ཁ་ལབ་དེ་ཡ་སུ་ཐོབ་ཀྱི་རེད་ལབ་ན་ང་རང་ཚོ་བོད་མི་རང་ཐོབ་ཀྱི་རེད་ད། རོ། ག་རེ་བྱས་ལབ་ན་གཉིས་ཀ་བོད་པ་གཙང་མ་གཙང་རྐྱང་ཅིག་རེད། ཨ་ནི་བོད་མི་རིགས་ལ་ཤ་ཚ་ཡོད་མཁན་སེམས་ཤུགས་ཡོད་མཁན་རོ། ཨ་ནི་རྒྱ་ནག་གཞུང་ལ་ཁ་གཏད་བཅག་མཁན་དེ་འདྲ་རྐྱང་རྐྱང་ཡིན་དུས། ཨ་ནི་ཁོང་རྣམ་པ་གཉིས་ནས་ད་སུ་འདྲ་ཅིག་ད་སྒང་ལ་ཡང་བསྐྱར་སླེབས་ཀྱི་ཡོད་ནའི་རོ། ངའི་ཐོག་ནས་ང་ལ་ད་ཁྱད་པར་འགྲོ་དམིགས་བསལ་འགྲོ་གི་མི་འདུག་རོ། དྲང་པོ་ཤོད་རེད་ཡ། མང་པོ་ཅིག་ལ་ཁྱད་པར་འགྲོ་མཁན་ཡོད་ས་རེད་རོ། ཨ་ནི་འོན་ཏེ་ལ་ངེད་ཀྱི་ད་རེས་ངེད་ཀྱི་འདིའི་ཐོག་ལ་ད་ངས་སྐད་ཆ་ཅིག་བཤད་དགོས་དྲན་སོང་རོ། ང་རང་འགྲོ་ཡོད་ན་རོ་ངེད་ཀྱི་ལབ་ཡོད་རོ། ག་རེ་ཟ། བོད་པ་གཅིག་བོད་པ་གཙང་མ་གཅིག་ཡ་སྒང་ལ་སླེབས་ཚར་དུས་རོ། ཨ་ནི་སྐུ་མདུན་གྱི་བཀའ་སྒྲུབ་མཁན་ཨ་ནི་གཅིག་ཡིན་ཚར་དུས་རོ། ད་འགྲིག་ཤག་ལབ་དགོས་རེད། ད་ངེད་ཀྱི་ཡ་ང་ལ་འདི་འདྲས་འདི་མེད། ཨ་ནི་ང་ལ་གཅིག་ཞེན་ཁོག་བྱེད་དགོས་ཡ་ད། སུ་གང་ཅིག་མེད། དྲང་པོ་བཤད་དགོས་རོ། ཡིན་ནའི་ཡང་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ད་ད་ལན་འདི་ལ་ད་སྲིད་སྐྱོང་བསྐྱངས་པའི་སྐབས་སུ་རོ། ང་རང་གི་ད་མིག་ནང་མཛེས་ཤོས་ལས་རོ། ང་སྤྱི་བཏང་ནས་ད་བོད་ཀྱི་ཆབ་སྲིད་དང་འདི་འདྲའི་སྒང་ལ་ང་དྲང་པོ་བཤད་དགོས་རོ། འདི་ཞེ་དྲག་མགོ་ཚོས་ཀྱི་མེད་ལབ་ནའི་འགྲིག་གི་རེད། ད་ཡིན་པ་ཡིན་ནའི་ད་མཐོང་རྒྱུ་དེ་མཐོང་དུས་རོ། ཨ་ནི་ཡང་བཤད་དགོས་དེ་གལ་ཆེན་པོ་རོ། ཨ་ནི་ག་རེ་ད་ངེད་ཀྱི་ད་མཛེས་ཤོས་ལབ་དགོས་རེད་ད། སྙིང་རྗེ་ཤོས་ལབ་དགོས་རེད། ད་རྦད་ཁོ་ར་སི་ཊེཊ་མེན་ཊི་ཅིག་སྤྲད་སོང་ལབ་ན་རོ། ད་ལན་འདི་ལ་སྐུ་མདུན་གྱི་གོ་སྟོན་གྱི་མཛད་སྒོ་ཆེན་པོ་ཅིག་ད་རྡ་རམ་ས་ལ་ལ་ཡ་འདི་གཙུག་ལག་ཁང་ལ་འདུ་ཚོགས་དུས་རོ། ཨ་ནི་འདི་སྲིད་སྐྱོང་གི་ཕྱོགས་ནས་ད་ཁ་ལོར་ད་མི་སུ་སུ་ཕ་གི་ལ་ད་ག་གདན་འདྲེན་ཞུས་ཤག་རོ། ཨ་ནི་མི་ནག་ཚང་མ་ད་རྦད་ཁོ་ར་འདུག་ལྟ་དུས་ཙམ་པ་ལ་ད་རྦད་ཁོ་ར་གལ་ཆེ་ད་ཧོ་མེད་རྒྱུ་འགྲོ་ཅིག་ཡོད་རེད། ད་ག་རེ་བྱས་ལ་ཨིན་ཊར་ནེ་ཤ་ནལ་གི་ཨོ་རི་ག་ལེ་རེད། ད་VIP་ཞེ་དྲག་སླེབས་མི་འདུག་འགྲོ་ཅིག་ཡིན་ན་ཡང་ང་རང་གི་བསམ་ཚུལ་ལ་རོ། དཔེ་ཁ་ལོར་ད་གནད་འགག་ཆེན་པོ་ལེགས་རོ། གནད་འགག་ཆེན་པོ་ག་རེ་མཐོང་སོང་ལབ་ན་ད་ལྟ་ཨ་རུ་ན་ཅལ་པར་དེཤ་གི་དཔོན་པོ་པད་མ་མཁའ་འགྲོ་ལགས་བྱས། ཨ་ནི་ད་ག་ནང་བཞིན་ལ་དྭགས་ཀྱི་དཔོན་པོ། ཨ་ནི་ད་ས་མཚམས་ནས་ད་ས་མཚམས་ནས་ཡོད་རེད། ད་ཧི་མ་ལ་ཡ་རི་རྒྱུད་ཀྱི་ད་མི་གནད་འགག་ཆེ་ཡ་གཙོ་ཆེ་ཡ་ཆ་ཚང་ཅིག་འདུག་ཟེར་གི་སྐད་བཏང་དུས་རོ། ད་འདི་གི་ངེད་ཀྱིས་ག་རེ་མཐོང་གི་ལབ་ན། མང་པོ་ཅིག་གིས་ག་རེ་དྲན་གོ་ལབ་ན་ད་ཕྱི་རྒྱལ་གྱི་མི་སྐད་བཏང་ན་ཡང་ཞེ་པོ་ཅིག་ད་བརྩི་ཡས་ལ་སོགས་པ་རོ། ད་འདི་ད་ངས་འདི་མཐོང་གོ་ར། ད་ངས་ལབ་ཀྱི་འདུག་ཤ་རུ་ཁཱན་འདུག་ད་ཨ་མི་ཏཱ་བ་ཅན་འདུག་སྐད་བཏང་ག་ཅིག་རྒྱས་སུ་ཡ་ད་པབ་ལིག་ལ་གོ་བརྡ་ཡོད་ཆེད་དུ་རོ། ཨེ་འདྲ་འདྲ་ཅིག་མཐོང་གོ་ར། ཡིན་ན་ཡང་ད་ལན་འདི་ལ་སྲིད་སྐྱོང་སྤེན་པ་ཚེ་རིང་ལ་ག་རེ་བྱས་སོང་ལབ་ན་རོ། དེ་ས་མཚམས་ཀྱི་གཡས་གཡོན་ལ་ད་དཔོན་པོ་ཆ་ཚང་སྐད་བཏང་བྱས་རོ། དངོས་གནས་ཁོ་ར་ད་འདི་ངེད་ཀྱི་དཔེ་པོ་ལི་ཊི་ཀལ་ལས་ར། པོ་ལི་ཊི་ཀལ་གི་ད་པར་པོས་དེ་དངོས་གནས་ཁོ་ར་དཔེ་ཤུགས་ཆེན་པོ་ལས་ར་གནད་འགག་ཆེན་པོ་དཔེ་མཐོང་སོང་། ག་རེ་བྱས་ལབ་ན་ད་རྒྱ་མིས་ཁ་གཏད་བཅག་མཁན་ཡོད་ན་མེད་ན་དེ་ང་རང་ཚོ་ས་མཚམས་ཀྱི་གཡས་གཡོན་དེ་བ་ཆགས་བསྡད་ཡོད་རེད་ད། ས་མཚམས་ཀྱི་གཡས་གཡོན་གནས་མཁན་གྱི་ད་མི་མང་ར་ཡུལ་མི་དེ་ཚོ་ཆགས་བསྡད་ཡོད་རེད་བ། འདིའི་སྒང་ལ་ཁོང་ཚོ་གི་དཔོན་པོ་དེ་ཚོ་མཉམ་དུ་ཡ་སྤྱི་བཏང་ནས་དཔོན་པོ་ད་ས་མཚམས་ཀྱི་གཡས་གཡོན་ཧི་མ་ལ་ཡ་རི་རྒྱུད་དེ་ཚོ་ར་བ། ང་རང་ཚོ་བོད་རིགས་སྤུན་ཟླ་ལ་དཔེ་མཉེས་པོ་བྱེད་དགོས་རེད། འདི་ང་ཚོ་རྒྱུན་དུ་ཧ་གོ་རེད། ཡིན་ན་ཡང་ང་ཚོ་གི་དམིགས་སུ་བཀར་བྱས་ད་གོང་ས་མཆོག་གི་ད་གོ་སྟོན་ལབ་དུས་ད་འདི་སི་པེ་ཤལ་ཨོ་ཀེ་ཤན་ཡིན་དུས་རེད་བ། ཨ་ནི་ཡོའི་སི་པེ་ཤལ་ཨོ་ཀེ་ཤན་ཡིན་དུས་འདིའི་དུས་ཚོད་ལ་ཁོ་རང་ཚོ་འདུག་སེ་སྐད་བཏང་བྱས་འབྲེལ་བ་འདི་དམ་རུ་བཏང་ཡས་དེ་དངོས་གནས་ཁོ་རང་ཉིད་ཀྱི་སི་ཊེཊ་མེན་ཊི་ཅིག་རེད་དྲན་གྱི་འདུག་ར། མང་པོ་ཅིག་ག་དྲན་གོ་རེད། ཕྱི་རྒྱལ་མི་རུ་སྐད་བཏང་ཨ་ནི་ག་རེ་ཟ་ཨ་རི་གི་སྲིད་འཛིན་རུ་ད་འདི་འདྲའི་འདུག་སེ་སྐད་བཏང་ཐུབ་ན། ཨ་ནི་ཞེ་པོ་ཅིག་རེད་དྲན་གྱི་ཡོད་ཀྱི་རེད། ཡིན་ནའི་ངེད་ཀྱི་བསམ་པ་ལ་དངོས་གནས་ཁོ་ར་བོར་ཌར་ར་བོར་ཌར་གྱི་གཡས་གཡོན་གྱི་དཔོན་པོ་དེ་ཚོ་སྐད་བཏང་ནས་དངོས་གནས་ཁོ་ར་སི་ཊེཊ་མེན་ཊི་ཡག་པོ་ཅིག་སྤྲད་སོང་དྲན་གྱི་འདུག་ར། ད་ཅི་ལས་ཀ་བྱེད་དགོས་འདུག་དངོས་གནས་ཁོ་ར་ངས་ད་ལྟ་བར་དུ་བརྙན་ཐུང་ནང་ལབ་མེད་ར། ཡིན་ནའི་ལབ་དགོས་ཡ་དེ་ད་ག་ར་ཡིན་ནའི་ངས་འདི་ལབ་ཡིན་མེད་ད། ཡང་འདི་ཨེ་འདྲས་བྱེད་བྱེད་ར། འོས་དེ་འདི་ལ་བླུག་འདི་ལ་མ་བླུག་ལབ་དགོས་ཡ་འབྲེལ་བ་མེད་ར། ཁྱོད་རང་ཚོ་ལ་ངེད་ཀྱི་ལབ་ཡ་དེ་ད་ད་རིང་ངེད་ཀྱི་ལབ་རེད་ར། ག་རེ་བྱེད་ལབ་ན་ང་ལ་ང་རང་གི་བསམ་པ་ན་འདི་འདྲ་ཡོད་རེད་ད། སྐུ་ངོ་སྤེན་པ་ཚེ་རིང་ལགས་ཀྱིས་འདུག་ཞིག་ད། ཁ་ལོར་ད་འདི་སི་ཊེཊ་མེན་ཊི་འདི་ཝ་ཧུ་རེད་ཤག་ལབ་ཡོད་ར། གཅིག་ཡོད། འོ་འདི་ད་གུ་སི་བམ་སྐྱེ་ཡོད། ང་མཐོང་དུས་ཁོ་ར་ཡོད། ཨེ་འདྲ་འདུག་ཆགས་ར། ག་ཅི་ལབ་ན་ད་ངས་ལབ་ཡོད་ར། ད་འདི་ག་ར་སྐུ་མདུན་ལ་ངོ་མ་མཚན་སྨད་ཞུ་དུས་ར། སྐུ་མདུན་ལ་མཚན་སྨད་ཞུ་དུས་རོ་དྲང་པོ་ཤོད་རོ་ལངས་མཁན་ཤུགས་ཆེ་ཤོས་ངོ་རྒོལ་རྒྱག་མཁན་ཤུགས་ཆེ་ཤོས་དེ་ག་ནས་ཆགས་སོང་། གཅིག་རྟ་དབང་ནས་ཆགས་རེད། གཅིག་ལ་དྭགས་ནས་ཆགས་རེད་རོ། གཉིས་ཀར་ཧི་མ་ལ་ཡ་རི་རྒྱུད་ཡིན་དུས་རོ། ཨ་ནི་ངོ་རྒོལ་ད་ངོ་རྒོལ་འདི་ད་ག་བ་ག་མེད་པ་བྱེད་རོ། ཨ་ནི་མི་སུ་འདྲ་བྱས་ན་ཡོད་བེད་ཁོ་ར་ཆ་ཚགས་སུ་ཡོད་ཀྱི་ངོ་རྒོལ་འདི་འདྲ་བྱས་རེད་ད་ཁོང་ཚོ་གི་རོ། ཨ་ནི་འདི་དངོས་གནས་ཁོ་ར་ད་རྒྱབ་སྐྱོར་ཁ་ཡོད་ལག་ཡོད་འདྲ་བོ་ཅིག་ཆགས་བསྡད་རེད། ང་རང་ཚོ་བོད་མི་རྣམས་ནི་ད་ཡིན་བྱེད་རོ། ད་ངོ་རྒོལ་རྒྱག་འདིའི་དུས་ཚོད་ལ་རོ་སྔོན་མ་སྐུ་མདུན་ལ་མཚན་སྨད་ཞུ་བའི་སྐབས་སུ་རོ་འདི་ང་ཚོ་ཚང་མ་གཅིག་སྒྲིལ་ཆགས་ནས་རོ་འདི་དུས་ངོ་རྒོལ་རྒྱག་ཡིན་པ། འོ་འདི་གི་དུས་ཚོད་ལ་ག་རེ་བྱས་སོང་། ཧི་མ་ལ་ཡ་རི་རྒྱུད་ནས་བེད་ཁོ་ར་སྐད་གྲགས་ཆེ་ཤོས་དེ་ཕ་ནས་རྒྱག་སོང་། སི་ཀིམ་ཕྱོགས་ནས་ཡིན་ནའི་འདྲ་རོ། ཨ་ནི་ར། འོ་དེ་ངེད་ཀྱིས་ག་རེ་མཐོང་གི་ཡོད་ལབ་ན་ད་འདི་ད་ལན་འདི་ལ་དངོས་གནས་ཁོ་ར་སི་ཊེ་ཊི་མེན་ཊི་ཅིག་ཡོད། སྤྲད་སོང་དྲན་གྱི་ཡོད་ད་ངེད་ཀྱིས་ཡོད། ཨ་ནི་ད་ཡ་འདི་ལབ་དགོས་བྱུང་ཟེར་རོ། ཁ་ཤས་ཀྱིས་ཡང་འདི་ངེད་ཀྱིས་རྒྱུན་དུ་ལབ་ཀྱི་ཡོད་རོ། ཡང་འདི་བརྙན་ཐུང་འདི་གཟིགས་ཟེར་རོ། ཁ་ཤས་ཡང་སྣང་བ་མ་འགྲོ་རོ། ཡང་འདི་ག་རེ་ཟ། འདི་ད་རིང་ཡང་བུ་ཡ་རབས་ཀྱིས་ཡང་སྐུ་ངོ་སྤེན་པ་ཚེ་རིང་ལ་དཔེ་བཀྱགས་སོང་། ཡང་འདི་ལ་ག་རེ་ཟ་ངེད་ཀྱིས་སྐད་ཆ་བཤད་ཟེར་རོ། མི་མང་པོ་ཅིག་ལ་མགོ་སྐོར་བཏང་སོང་། དེ་འདྲའི་དྲན་གྱི་ཡོད་ན་རོ། དྲང་པོ་ཤོད། ཁོ་ཚོ་རིགས་སུ་དངོས་གནས་ཁོ་ར་དུག་ཟ་ཡོ། ཨ་ནི་ག་ལེ་རེད། ང་འགྲོ་རྫིག་པོ་བྱེད་ཀྱི་རེད་ལས་ཇོ། རྗེས་ལ་ལག་མ་ལེན་མ་ཤི་གི། རྗེས་ལ་ཤི་ཚར་ལག་ལེན་ཇོ། བུ་ཡ་རབས་ཀྱི་དུག་ཟ་ལས་སུ་དོ་ཁོ་འགྲོ་རྫིག་པོ་བྱེད་ཀྱི་རེད་ལས་ལས་ཇོ། གོ་ཚིག་གི་དོ། རྩེད་མོ་ལས་རོགས་ཡིན་ན་ཡང་དངོས་གནས་ཁོ་ར་འོས་ལས་དེ་སུ་ལ་བླུག་མ་བླུག་ལས་དེ་ང་རང་ཚོ་སོ་སོ་འདོད་པ་རེད། ཨ་ནི་ཁྱོད་རང་ཚོ་གལ་སྲིད་ཁྱོད་རང་ཨ་ཕ་ཨ་མ་འདི་ལ་བླུག་ལབ་ནས་ཁྱོད་རང་ཚོ་བླུག་གི་ཡོད་ན་འདྲ། ཨ་ནི་ཡུ་ཊུབ་པར་གཅིག་གིས་འདི་ལ་བླུག་ལབ་ང་ཡུ་ཊུབ་པར་འདི་དཔེ་དགའ་བོ་ཡོད་ལབ་ནས་བླུག་གི་ཡོད་ན་ངེད་ཀྱིས་དུས་རྒྱུན་དུ་ལབ་ཀྱི་ཡོད། ཁྱོད་རང་ཚོ་ཀླད་སྟོང་རེད། ཀླད་དམར་རེད། ཨ་ནི་འདི་རེད་ད། ཁྱོད་རང་ཚོ་དངོས་གནས་ཁོ་རང་མི་གི་མི་ལུས་རིན་ཆེན་ཐོབ་ཕྱིར་ར་ཁྱོད་རང་ཚོ་གོ་ཆོད་ཡོད་མ་རེད། ག་ཅི་ན་ཁྱོད་ཀླད་པ་འདི་དངོས་གནས་ཁོ་རང་འདི་འགྲོ་རེད་ད། འདི་ང་ཚོ་གི་པེན་ཌ་རའིབ་འགྲོ་ཡ། མི་གཅིག་གིས་ཡ་ཕའིལ་ཅིག་ཁྱོད་ལ་ཊ་རན་སི་ཕར་བྱེད། That's it. ཁྱོད་རང་ལ་འདི་ཡོད་མ་རེད། ཁྱོད་རང་ལ་ནུས་པ་ཡོད་མ་རེད། ཁྱོད་རང་ལ་དཔྱད་པ་བྱེད་ཀྱི་ནུས་པ་ཡོད་མ་རེད་རོ། ཨ་ནི་ངས་ལབ་ཀྱི་ཡོད་རོ། འོས་དེ་སུ་ལ་བླུག་གི་ཡོད་ན་རོ། ཁྱོད་རང་ཚོ་དཔྱད་པ་ཡག་པོ་བྱེད། ཨ་ནི་འདི་གིས་ད་དངོས་གནས་ཁོ་རང་ང་ཚོ་བོད་རྩ་དོན་གྱི་དོན་དུ་ཕན་ཐོགས་ས་རེད་དྲན་ན། ཨ་ནི་སྐུ་མདུན་ལ་མཚན་སྨད་ཞུ་མཁན་ཅིག་མ་རེད་འདུག་དྲན་ན། འདི་ལ་བླུག་རོགས། སྐུ་མདུན་ལ་མཚན་སྨད་ཞུས་ཚར་མཁན་ཅིག་ཡིན་ན་རོ། མི་དེ་རྩ་བ་ཉིད་ནས་ཡག་པོ་ཡོང་དགོས་རེད་ཟེར་གྱི་མ་རེད། ག་ཅི་ན་སྐུ་མདུན་རོ། སྐུ་མདུན་སངས་རྒྱས་རོ། སྐུ་མདུན་གྱིས་ང་ཚོ་བོད་མི་རིགས་ཆེད་དུ་ག་འདྲས་བསམ་བློ་བཏང་ཡོད་རེད་ད། རོ། ད་འདི་ལབ་དགོས་ཡ་སྐད་ཆ་ཅིག་མ་རེད་རོ། ཡིན་ནའི་ད་མང་པོ་ཅིག་མགོ་ཚོས་ཀྱི་མི་འདུག་དྲན་པ་བརྗེད་འགྲོ་གི་འདུག་ཨ་ནི་ཡུ་ཊུབ་ནང་ལ་མི་ཁ་རྒྱག་པ་བཤད་མཁན་ཡོད། ང་དང་ང་འདྲ་བོ་མང་པོ་ཡོད་རོ། ཚང་མ་གི་སྐད་ཆ་ཉན། ཨ་ནི་ཀླད་པ་འཁྲུག་འགྲོ་མཁན་ནི་མང་པོ་འདུག་འོ་འདི་ད་ད་རིང་ངའི་བརྙན་ཐུང་འདི་ངས་འདི་ཡིན་ད་ལོ། གོ་ནོར་ཐེབས་མཁན་འདི་ཚོ་ལ་ངས་འདི་ལབ་པ་ཡིན་རོ། ཨ་ནི་ད་འདིར་ད་ང་འདི་སྐུ་ངོ་སྤེན་པ་ཚེ་རིང་ལ་མ་དགའ་བ་འདི་འདྲའི་ག་ཡེ་སྐུ་ཅིག་མ་རེད། སྐུ་ངོ་སྐལ་རྡོར་ལགས་ལ་མ་དགའ་བ་འདི་འདྲའི་ག་རེ་སྐུ་ཅིག་མ་རེད་རོ། ད་ཁོ་རང་གཉིས་བད་ཁོ་ར་ད་ད་ལྟ་ད་འདི་འདྲ་ཆགས་འདུག་ད་སི་ཊོང་ཁེན་ཌི་ཌེ་ཊི་ཡོད། འདི་སྲིད་སྐྱོང་གི་ད་མ་འོངས་པ་སྲིད་སྐྱོང་ར་སུ་འདྲ་ཅིག་ཆགས་ཀྱི་ཡོད་ན་ང་ལ་དམིགས་བསལ་གྱི་ཁྱད་པར། ང་དོ་བདག་ལ་དམིགས་བསལ་གྱི་ཁྱད་པར་སྤུ་ཙམ་འགྲོ་གི་མ་རེད། ཁོ་རང་གཉིས་འགྲམ་ནས་ང་ལ་སྒོར་མོ་གཅིག་ཡང་ཐོབ་ཀྱི་མ་རེད་ར། འོ་འདི་གསལ་པོ་ར། ཡིན་ན་ཡང་བོད་སྤྱི་པའི་དོན་དུ་ཕན་ཐོགས་མཁན་ཅིག་ཡིན་ན་ར། ཨ་ནི་it's a win ར། It's a winner. ད་སུ་འདྲ་ཅིག་ཡིན་ན་ར། ད་ལྟ་བར་དུ་སྲིད་སྐྱོང་སུ་འདྲ་ཅིག་སྒང་ལ་སླེབས་ཡོད་ན་ར། སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་ལས་ཀ་དཔེ་ཡག་པོ་བྱས་ཡོད་རེད་ར། ད་ག་ནང་བཞིན་ད་སྲིད་སྐྱོང་འདི་སྤེན་པ་ཚེ་རིང་ལགས་ཀྱིས་ཡང་ཕྱག་ལས་དཔེ་ཡག་པོ་གནང་ཡོད་རེད། ཨ་ནི་ད་ད་ལྟ་མུ་མཐུད་ནས་ད་སུ་འདྲ་ཅིག་སླེབས་ཀྱི་ཡོད་ན་ར། ང་རང་གི་རེ་བ་ཆེན་པོ་ཡོད་ར། ཨ་ནི་ད་ག་ནང་བཞིན་ང་རང་ཚོ་བོད་མི་རིགས་ཡ་ལྐུགས་པ་མ་ར། ཨ་ནི་འོས་འདི་མཐར་འོས་སུ་ལ་མང་སླེབས་ཕྱིར་ར། འོས་སུ་ལ་མང་ཐོབ་ཅིག་སུ་སྒང་ལ་སླེབས་ན་ར། ད་ག་ལ་ང་རང་གི་མིག་བཙུམ་ནས་སྒུག་རྩིས་ཡོད། སྒུག་རྩིས་ཡོད་ར། ཨ་ནི་ད་ག་ར་ར། འོས་མང་ང་རག་རྒྱུ་དེ་སྲིད་སྐྱོང་ཆགས་ཀྱི་རེད་ར། འདི་ལ་ང་རང་ཚོ་རྗེས་ལ་ཁ་བཏང་ཡ་ར། ཁ་བཏང་ཡ་ལ་སོགས་པ་ཨེ་འདྲ་བྱས་ན་ཨ་ནི་ངེད་ཀྱི་ཏག་ཏག་རྩ་བ་ཁྱོན་ནས་བསྡད་དགོས་དྲན་གྱི་མི་འདུག་ར། ཨ་ནི་འདི་སྒང་ལ་སྤྱི་འཐུས་ར། སྤྱི་འཐུས་ཡོད་དུས་ར། ཨ་ནི་སྲིད་སྐྱོང་སུ་འདྲ་ཅིག་སྒང་ལ་སླེབས་ཀྱི་ཡོད་ན་ད་ཡག་པོ་མ་བྱས་ན་མགྱོགས་པོ་ཕུད་ཡོད་ལབ་ཀྱི་འདུག་སྤྱི་འཐུས་ཀྱི་འདི་བྱེད་བྱེད་ཅིག་གི་མ་འཐེན་ཡོད་ལབ་ཀྱི་འདུག་འོ་དེ་ཨ་ནི་སེམས་ཁྲལ་མི་འདུག་ཨ་ནི་ང་ཚོ་འོས་དེ་གལ་སྲིད་ནོར་ནས་འཕྲོ་བརླག་འགྲོ་བ་རེད་བྱས་ན་ར། ཨ་ནི་ཡང་མགོ་ནས་སྐད་རྒྱག་འདུག་ཡ། འོ་འདི་གི། ང་ཚོ་དམངས་གཙོ་རང་དབང་ལུང་པ་ལ་ཡོད་དུས་ར། ཨ་ནི་ག་རེ་བྱེད་ཕྱིར་ད་ག་རེ་བྱེད་ཕྱིར་རེད། ཨ་ནི་ལས་ཀ་ཡག་པོ་བྱེད་མཁན་ན་ཡང་མུ་མཐུད་ནས་བྱ་བྱ་རེད། ལས་ཀ་སྡུག་ཅག་བྱེད་མཁན་ན་དངོས་གནས་ཁོ་ར་སློབ་སྦྱོང་ཡོད་མཁན་རྐྱང་རྐྱང་ཡོད་དུས་ཁོས་མགོ་གྲོངས་ཤིག་འོར་ད། དེང་སང་སྤྱི་ཚོགས་དེ་ག་འདྲ་ཆགས་བསྡད་ཤག་ན་མི་མ་རབས་ཚ་བོ་བྱས་ར་བ། ཨ་ནི་བརྙས་བཅོས་འགྲོ་ས་ལ་ར་ཚང་མ་གི་མང་མོས་ཀྱི་རུབ་སྐྱོར་རྒྱག་ར་བ། བརྙས་བཅོས་འགྲོ་མ་ཚུན་ཕར་ཕྱོགས་དེ་སྒྲིག་འཛུགས་གཏོར་གྱི་ཡོད་ན་ར་བ། ཧ་གོ་མེད་སྣང་བ་དང་འདི་ཡ་མེད་བཏང་མཁན་འདྲ་རྐྱང་རྐྱང་རེད་འདུག་ད་ངས་ག་བ་འགྲོ་ན་མཐོང་གི་འདུག་ད་འདི་ཡོད། ཐུབ་ས་ལ་དངོས་གནས་ཁོ་ར་ཚང་མ་གི་རུབ་རྒྱག་འདུག་ར། སྒྲིག་འཛུགས་ལབ་དེ་དངོས་གནས་བྱས་ན་ཚང་མ་ལ་གཅིག་དགོས་ར་བ། ག་བ་ཡིན་ན་ར་བ་སྒྲིག་འཛུགས་ལབ་དེ་གཅིག་དགོས་ཡོད་འདུག་ར་བ། ཨ་ནི་འདི་འདྲ་མི་འདུག་ད་དངོས་གནས་ཁོ་ར། རོ། སྒྲིག་འཛུགས་མ་མཁྱེན་ཁ་ཤས་ལ་བྷ་ཡས་ལས་རོ། སོ་སོ་ཏིས་སྣང་བ་འགྲོ་ས་ལ་ཡ་མེད་བཏང་། འདི་བྱས་ན་ཁྱོད་རང་ཚོ་སུ་འདྲ་ཅིག་ཡིན་ན་རོ། སྒང་ལ་བསྡད་ཀྱི་སུ་འདྲ་ཅིག་ཡིན་ན་ཏག་ཏག་རེ་གོ་ར་འགྲིག་མི་འདུག་ཨ་ནི་བརྙན་ཐུང་དག་སེམས་བསམ་བློ་ག་དེ་སེམས་པ་བཟང་པོ་བྱོས། ཧེ་ལོ།